ཡ་རེ་ཌི་ཡིན་པས། ཡ་གཅིག་གཉིས་གསུམ། ཨ་མ་མ་ད་དེ་ཉི་མ་ཡི་སྐྱིད་པོ་འདུག་ལག་པ་འཆང་གི་འདུག་ཞེས་གངས་ཀྱི་ལ། ཉི་མ་དང་རེད། བོ་པུ་རི། ད་འདི་ཚང་མ་ཁྱེད་རང་ག་ཅིག་ཅ་ལག་རེད། ད་ཁྱེད་རང་རྔན་པ་ནོར་སྒྲོན། ཁྱེད་རང་རྔན་པ་ལོ་འདི་ཚང་མ་ཅིས། ད་རེས་ཝིག་ལེན་ག་འགྲོ་ཡིན་པ་ཝིག་ཅ་ལག་དེ་འདྲ་རེད། ད་སྤུ་གུ་ལ་ཚ་ར་ཚ་རེད། བྷི་རེཌ་དང་པི་ནཊ་དང་སྒོ་ང་དང་འོ་མ་དང་ཞོ་དང་ཅིས་དང་ཇུས་དང་ཤིང་ཏོག་དང་སྦྲང་རྩི་དང་ཚང་མ་ཡོད། ད་ཞོ་དང་ཨོ་སྦྲང་རྩི་རག་མ་སོང་ད་རེས། ད་ཅ་ལག་དེ་འདྲ་ཟླ་བ་ཟླ་བ་ལ་སྤུ་གུ་ལ་ཨ་རི་གཞུང་གིས་ད་སྤུ་གུ་ལ་དེ་འདྲ་སྤྲད་ཡོད་རེད། ད་ཁོང་ཚོ་དེ་ཟས་སོང་ལབ་ན་རེད། ད་སྤུ་གུ་གི་འཕྲོད་བསྟེན་གྱི་ཆེད་དུ་གཞུང་ནས་དེ་འདྲ་གནང་གི་ཡོད་རེད། ད་དེ་ད་དེ་འདྲ་ག་པར་ཟ་འདུག་སྤུ་གུ། ད་ཡིན་ནའི་མ་ལེན་ན་ཡང་ཁོང་ཚོ་པེ་ཤག་ཚང་མ་འདི་ཆགས་ཡོད་ར། འཕྲོ་བརླག་འགྲོ་གི་ར། འདི་ཞིབ་ཁྱི་ཡོད་དེ། བྷི་རེཌ་བྱས། པི་ནཊ་ཡོད་དེ། པི་ནཊ་ཉོས་འདུག་ཨ་དེ། ཨ་ནི་སི་རི་ཡལ་ཡོད་རེད། དྲན་པ་བརྗེད་ཤི་དེ། སི་རི་ཡལ་དེ། ད་དེ་འདྲ་ག་པར་ཟ་ཐུབ་རེད། དཀོན་མཆོག་གསུམ། སི་རི་ཡལ་དེ་འདྲ་ད་སྤྲད་རེད། ད་ཞོགས་ཀས་འོ་མ་བླུགས་ནས། ཇུས་དེ་ག་འདྲ་ཡག་པོ་འདུག་དེ། 100%ཇུས་དང་བྲིས་འདུག་ཨེ་པལ་ཇུས། ཇུས་ལོགས་ཀ་ལོགས་ཀ་ཉོས་ཡིན་པ། གཅིག་ངས་ཨོ་རེན་ཇི་དང་འདི་ཡོད་རྒྱུ་ཉོས། གཅིག་ཨེ་པལ་ག་ཅིག་ཉོས་ཡིན་པ། ཨ་ནི་བེ་བི་ཀེ་རོཊ་འདི་རེད་དེ། སྤུ་གུ་ག་ཅིག་ལ་བུ་ཆུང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 ་ཟ་ཡ་བེ་བི་ཀེ་རོཊ། ཨ་ནི་འོ་མ་འདི་འདི་ཆེ། འོ་མ་ཆེན་པོ་ཞིག་འདུག་ཨོ་ཁེ། 1གེ་ལོན་འོ་མ་རེད། 1གེ་ལོན་འོ་མ་ལ་ཡང་ལི་ཊར་3དང་ག་ཚོད་ཅིག་ཡོད། ད་འདི་རྒྱ་གར་དང་རྩིས་རྒྱག་ན་1གེ་ལོན་ལ་ད། ཨ་ནི་བ་ན་ན་བྱས། བ་ན་ན་ཀི་ལོ་1ལ་འོ་རེད། ག་ལ་འོ་ད་འདི་ལ་དར་ཛན་ལ་གི་རེད། ག་ལ་རེད། འདི་བྱས། ཨ་ནི་ཞོ་བྱས། ད་འདི་ཅིས་དེ་ཚོ་རེད། ད་འདི་ཁོང་ཚོ་གི་ཅིས་དེ་ཚོ་རེད། འདི་ཨེག་སི་ཊ་ར་ཤརཔ་ཅེ་ཌར་ཅིས་ལབ་ཡ་ཅིག་ཡོད། ཅེ་ཌར་ཅིས། ད་འདི་སིབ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 ་བཟོས་བྱས་སྤུ་གུ་ཁ་ལག་མཉམ་དུ་བླུགས་ཡ་རེད་ཡིན། ད་དེ་འདྲ། དེ་ད་ང་དགའ་བོ་ཡོད་སྤྱིར་བཏང་འདི་ཡ། བྷི་རེཌ་མཉམ་དུ་བླུགས་ཡ་ནམ་ཞིམ་པོ་རེད། ལོགས་ཀ་ལོགས་ཀ་ཉོས་ཡིན་པ་གཉིས། ཨ་ནི་ཨེ་པལ་བྱས། ཨེ་པལ། ཨེ་པལ་བྱས། བ་ན་ན་བྱས། སི་རི་ཡལ་དེ་ཡོད་པ་བྱས་ར། Hello, good morning. ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ད་རིང་དེ་ཞོགས་པ་ཆུ་ཚོད་9དང་ཕྱེད་ཀ་10མ་ཟིན་ཙམ་ཞིག་རེད་ཤག་ཨ་ནི་ད་དང་པོ་གངས་ཞེ་པོ་ཅིག་བབས་སོང་ར། གངས་བབས་དང་མ་བབས་ལམ་ཁ་དང་ཚང་མ་འདི་ནས་ཕར་ལ་གངས་ཁོ་ར་མཐུག་པོ་ཞེ་པོ་རྒྱག་བསྡད་ཤག་ཨ་ནི་ད་ལྟ་གནམ་གཤིས་ཡག་པོ་ཉི་མ་ཤར་བསྡད་ཤག་ར། ཨ་ནི་ངའི་བེ་བི་ཆུང་ཆུང་ཨ་ནི་ཕྱི་ལོགས་ལ་མར་ཅིག་ཁྲིད་བྱས་རྩེད་མོ་ཞིག་རྩེ་ག་ཁྲིད་དགོས་བསམ་སོང་ར། ད་ད་རིང་ཕ་གིར་པཱརཀ་ལ་སྐྱིད་པོ་ཡོད་རེད། ཉི་མ་ཡག་པོ་ཤར་ན་ར། ཨ་ནི་ཕ་གི་ལ་སྤུ་གུ་འདི་ཚོ་གངས་ཤུད་བཏང་ཡ་དང་གངས་ཀྱི་རྩེད་མོ་རྩེ་ཡ་དང་སྤོ་ལོ་རྩེ་ཡ་འདུག་ད་མང་པོ་ཁོང་ཚོ་ཡོད་རེད་ར། སྤུ་གུ་རྩེད་མོ་རྩེ་གི་རེད་ར། འོ་དེ་ལ་ཁྲིད་དགོས་བསམ་བསྡད་ཡོད། ད་ལྟ་ད་མོ་ལ་ཁ་ལག་སྤྲད་ཚར་ཟིན། ནང་མོ་ལ་ཐོན་ཚུལ་བྱས་ཡིན། ཡ་ཨ་ནི་ངས་འདི་མར་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ཞོགས་ཀས་མར་ནང་ནས་མར་ཐོན་ཡོང་དུས་ཀེམ་ར་དེ་ཨོན་ཅིག་ཕྱིན་པ། ཀེམ་ར་ཨོན་བྱེད་དུས་ཙམ་པ་ལ་བི་ཌི་ཡོ་རེ་ཀོར་ཌིང་ཞེ་པོ་བྱེད་དགོས་རེད་བསམ་སོང་ར། ཙིག་ད་ཁོ་ཀེམ་ར་ཁྱེར་གྱི་འགྲོ་ཡིན་པ་ལཱསི་ཊི་དེ་ལ་བི་ཌི་ཡོ་གང་ཚ་སི་ལོ་མོ་ཤན་འགྲོ་བསྡད་ཤག་ཨ་ནི་སི་ལོ་མོ་ཤན་འགྲོ་ན་ཨ་ནི་བི་ཌི་ཡོ་རེ་ཀོར་ཌིང་དེ་ནོར་མལ་དེ་ཆགས་ཀྱི་མ་ར། བི་ཌི་ཡོ་ཡོད་སི་ལོ་ལིག་ར། མགྱོགས་མགྱོགས་ད་སྐད་ཚང་མ་མེད་པ་བཟོས་ཡིན་པ། སི་ལོ་མོ་ལ་སྐད་ཡག་པོ་ལིག་མ་ར། ཨ་ནི་སྐད་ཚང་མ་མེད་པ་བཟོས། ནོར་མལ་བི་ཌི་ཡོ་བཟོས་ཡིན་པ། རྒྱབ་ལོགས་བེག་གྷ་རའུན་ཌི་ཅིག་བཞག་བཞིན་པ། སྤང་གང་ཚ་ཨེ་འདྲ་ཆགས་ཤག་དེ་གངས་མཐུག་པོ་མཐུག་པོ། ཕ་ནས་ཕར་རྩེད་མོ་རྩེ་རྩེ་གི་འདུག་སྤུ་གུ་དེ་འདྲའི་ཕ་ཡི་དེ་རྒྱབ་ལོགས་དེ་རྩེད་མོ་རྩེ་དེ་ཤག་རྩེད་མོ་རྩེ་ད། ད་འགྲོ་ནོར་སྒྲོན། ག་པར་རྩེད་མོ་རྩེ་ག་དེ་རྩེ་ག་ཕ་གི་རྩེ་ག་ལ་ད་ག་པར་རྩེ་ག་དེ་རྩེ་ག་ཨོ་ཁེ། ཡ་ཡ། ཨ་ཙི། ཨ་ཆུ་ཡོད་ད། ད་ལྟ་ཞེ་པོ་རྩེད་མོ་རྩེ་ཏིས་ཇལ་འཁྱག་རེད་ད་ལོ། ཨོ་དེ། འདི་ནི་མ་ཚང་མ་དེ་གངས་ཡག་པོ་ཞེ་པོ་བཏང་ཤག་སྤང་རེད་ད། སྤང་གང་ཚ་ཨེ་འདྲ་ཆགས་དེ་གངས་མཐུག་པོ་མཐུག་པོ། ང་དེ་གངས་དཀར་པོ་དཀར་པོ་ལ་མིག་ཤེལ་ནག་པོ་མ་གྱོན་ན་མིག་ལ་དཔེ་འདི་བྱེད་ཕོག་གི་འདུག་མིག་ལ་དཔེ་ཟུག་པོ་འདུག་ཡ། དཀར་པོ་དཀར་པོ་འོ་དེ། ཨ་ནི་འདི། འདི་རྩེད་མོ་རྩེ་དང་། འདི་རྩེད་མོ་རྩེ། འགྲོ་ཤིག་འགྲོ་ཤིག་འགྲོ་ཤིག་འགྲོ། འགྲོ་དང་འདི་མ་འགྲོ་དང་། འགྲོ། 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 རྒྱུག་ཤར་ལེ། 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 གཟབ་ན་གལ་ཆེ་གི་མ་རེད། གངས་སོབ་སོབ་ར། གངས་སོབ་སོབ་ར་གལ་ཀུ་ཞིག་མ་ལ། དེ། ཨོ་དེ། ད་ཅི་འདི་གར་ས་བ་ཏིང་འདྲ་བོ་ཅིག་འདུག་འདི་འདྲ་ཁྱི་ལེན་ཏག་ཏག་ཡིན་པ། སྤུ་གུ་གངས་ཤུར་བཏང་ཡོད་ར། ད་གལ་མ་རེད། མོ་རང་མོ་འདི་གངས་ཀྱི་རྩེད་མོ་རྩེ་གི་རེད་ཡ། I don't think so. I think Daddy too. So he can push him. ད་མོ་མ་ནི་མ་འགྲོ་དེ་སྟེ་ག་བ་འགྲོ་ན། ནོ་དེ་ག་བ་འགྲོ་གི། དེ་ཤོ། དེ་ཤོ། ག་བ་འགྲོ་གི། ལྕགས་རྟ་འདི་ལ་ཞྭ་མོ་ཁྱེར་ཟེར། ཞྭ་མོ་ཕིས། ཨ་མ་མ། ད་དེ་ཉི་མ་ཡི་སྐྱིད་པོ་འདུག་ལག་པ་འཁྱག་ངེས་འགྲོ་བྱས་གངས་ཀྱི་ལ། ཉི་མ་ད་དེ་ག་འདྲ་ཡག་པོ་ཤར་ཤར་རེད། चारों तरफ ताला, पीछे तो देखो ལ། पीछे तो देखो। देखो ना, देखो ना गाइस, किधर पहुंच गया मैं, देखो ना गाइस। लगा मेरा मजाक। ཡིན་ད། ངག་དབང་རེ་ཌི་ཡིན་པས། གཅིག་གཉིས། གསུམ། I'm gonna do again, so wait, mother. Sarah. Ready? ཡིན་ད། གཅིག་གཉིས། ནོར་སྒྲོན་ཚུར་ཤོག་ནོར་སྒྲོན་འདིར་ཤོག་འདིར་ཤོག་ཨོ། Wait, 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 wait. ད་གངས་ཤུར་བཏང་གི་འདུག་ཁོང་ཚོ་དེ། ཉག་ཉག་ཕྱིན། ཨ་ཅག་ཉག་ཉག་ཕྱིན་གི་འདུག་ཨ། ཨ་ཡ་ཨ་ཡ་ཨ་ཡ། པ་པ་ཀི་ལིན་ཆུ་ཏིས་ཀོ། པ་པ་ཀི་ལིན་ཆུ། ཨ་ཡ། རེ་ཌི་ཡིན་པས། དེ་ཡ། གཅིག་གཉིས་གསུམ། འོ་དེ། ཨ་ཅག་སྐོར་ར་རྒྱག་གི་འདུག་དེ། འོ་དེ། ཡ་ཡིན་ད། གཅིག་གཉིས་གསུམ་བཞི་ལྔ། དེ་ཡ། ཡིན་ད། དེ་ད། སྐྱིད་པོ་ད་ཆོས་ཏེ། གཅིག་གཉིས་གསུམ། གཅིག་གཉིས་གསུམ། ཨ་ཆུ། Smile ཀོ། Smile། གད་མོ་ཚག་ཚག་གོ། གད་མོ་ཚག་ཚག་ཡོད་མ་རེད། ཨ་དེ། བོལ་བཟོས་ད་བོལ། ན་དྲན། གངས་འདི་བོལ་བཟོས་ད་བོལ་ག་འདྲ་བཟོས་རེད་གངས་ཀྱི། བོལ་བཟོས་ཤིང་གི། གངས་ཀྱི་བོལ་བཟོས་ད་བོལ་བཟོས་ད། དེ་ལེན་ད་གངས་ལེན་ད་བོལ་བཟོས་ད། ད་ད། ད་ད་ལབ་པ་ད། ཧ་གི་ཆེན་པས། ཨ་ཅི་ཧ་གི་ཆེན་པས། ཐོབ་རྒྱག་དགོས་རྒྱུ་ལ་ཧ་གི་ཆེ་དྲན་པ་ག་འདྲ་བཟོས་ཨ། གངས་ཞིག་ཡག་ད་ཨ་ད་ད་རི། དེ་ཤ་དང་པོ་དེ་ལྟ་དང་དེ་གཅིག་ལྟ་དང་ཨོཾ་མ་ཎི་པདྨེ་ཧཱུྃ་ཅིག་དང་། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཅིག་མེད། ཙན་ཙི་ག་འདྲ་བྱེད་དེ་ལྟ་དང་། ཙན་ཙི་གོ། འདི་ལྟ་དང་། བུ་མོ། ཙན་ཙི་གོ། ཙན་ཙི་གོ། མོ་གཟུགས་པོ་བཀྲུས་ར་དེ་མོ་རང་ཁུ་ལ་དེ་ཡིན་ལ་འོར་དེ་ལེ། པ་པ་སྤྲད་དང་། སྤྲད་དང་། ཨོཾ་མ་ཎི་པདྨེ་ཧཱུྃ་ལ་དང་། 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 ལ་དང་ཨོཾ་མ་ཎི་པདྨེ་ཧཱུྃ་ལ་དང་། ཨོཾ་མ་ཎི་པདྨེ་ཧཱུྃ་ལ་དང་། ད་ས། ད་ད་རེས་མི་ཁ་ཤས་དེ་གྲོད་ཁོག་ཞིག་གཏོར་ཏེ། པི་ཀ་བུ་ལ་ཡར་མཆོང་མཆོང་མར་མཆོང་རྩེད་མོ་རྩེ། ཨ་དེ་མོ་ར་མོ་ར་ཟ་ཡིན་ལ་འོ་དེ། མོག་མོག་པགས་པ། མོག་ཐུག་པགས་པ་དེ་ཟ་རེད་མོ་ཡག་པོ་ཟ་ཟ་རེད། ཧེ་ལོ། ནོར་སྒྲོན་ལགས། ཞིམ་པོ་འདུག་ཨ། མོ་མ་ཨིན་འདྲ་བྱེད་ཀྱི་འདུག་ཨ། ནོར་སྒྲོན་བྱེད་ཀྱི་མི་འདུག་ཨ། ཞིམ་པོ་འདུག་ཨ། ཞིམ་པ་ལ་ལ་དང་མ་མ་ཞིམ་པ་ལ་དང་། ཞིམ་པ་ལ་ག་འདྲ་ལ། ཞིམ་པ་ལ་ག་འདྲ་ལ། ཁ་ཅིག་གིས་ནོར་སྒྲོན་སྒོག་པ་པགས་པ་བཤུ་གི་བས། སྒོག་པ་པགས་པ་ཡག་པོ་དཔེ་བཤུ་ཡོད་ད་མོ་དེ། སྒོག་པ་པགས་པ་བཤུ་ཨ། ཨེ་ཙི། སྒོག་པ་པགས་པ་བཤུ་ཨ། ཀ་ཁ་ག་ང་ཀློག་དང་ནོར་སྒྲོན་ཀ་ཁ་ག་ང་། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ཟ་ཧ་ཡ། ར་ལ་ཤ་ས། ཧ་དང་ཨ། ད་ང་ཀ་མད་སུམ་ཅུ་ཤེས་ཀྱི་ཡོད། རྗེས་ལ་པཱ་ལགས་མཉམ་དུ་བཏང་གི་ཡིན། ཨ་ནི། ཤེས་སོང་། ཀ་མད་སུམ་ཅུ་ཤེས་སོང་། ཉལ་ཉལ་བྱེད་ཨ། ད་འོ་མ་བཏུང་ཉལ་ཉལ་བྱེད་ཨ་ལོ། ཨོ་ཁེ། འོ་མ་བཏུང་ཉལ་ཉལ་བྱེད་ཨ་ལོ། ཨོ་ཁེ། ལོ་མ་རེད། Bye bye, bye bye. Bye bye. Bye bye, see you. See you. སེམས་ཅན་ནང་གོ་ལོ། སེམས་ཅན་ནང་གོ། ཨ་ཆུང་།